ལེགས། ཞོགས་པ་བདེ་ལེགས། ཨ་ནི་ད་ལྟ་རང་ལས་ཀ་ཚར་སོང་། ནང་པར་གཙང་མ་བཟོས་ཚར་ཡིན། ནང་པར་གཙང་མ་བཟོས་ཚར་ཡིན། དེ་ཉེས་ཆད་ཚང་མ་བྱེའུ་བརྒྱབ། ཝེ་ཀྱུམ་བཏང་། ལོན་ཌྲི་ཚང་མ་གྲ་སྒྲིག་བྱས་ནས་བཞག་ཡིན། ད་ལྟ་ང་ལོན་ཌྲི་སྐྱེལ་ག་འགྲོ་ཡིན་པ། ཨ་ནི་ད་དེ་རིང་སེ་ཊར་ཌེ་གི་ཞོགས་ཀས་རེད། སེ་ཊར་ཌེ་གི་ཞོགས་ཀས་ད་ཆུ་ཚོད་ག་ཚོད་ནས་བལྟས་རག་མ་སོང་། ཨ་ནི་སེ་ཊར་ཌེ་གི་ཞོགས་ཀས་བྱས། ཞོགས་ཀས་ཆུ་ཚོད་ག་ཚོད་རེད། 6་དང་ཕྱེད་ཀ་རེད། 7་པར་ཅིག་ལངས། གཉིད་སད་སོང་། གཉིད་སད་དེ་སྔ་པོ་གཉིད་སད་སོང་ར། ཡིན་ན་བས་དེ་སྔ་པོ་ལངས་ཆོག་མི་འདུག་ག་བྱས་མི་འདུག་ཨ་ནི་དེ་ལངས་ཆུ་ཚོད་7་པ་ལ་ལངས་ཡིན་པ། ལངས་ཁྲུས་བརྒྱབ། ནམ་རྒྱུན་གྱི་རུ་ཊིན་དེ་རེད། ཨ་ནི་ཡོན་ཆབ་དེ་ཚོ་པུ་ར་དང་དགོང་དག་ཞུ་རེ་ར་ཡ་མ་ར། དེ་རིང་ཞོགས་ཀས་པུ་ར་ཞུ་ཁྲུས་གཙང་མ་བྱིན། མཆོད་པ་ཚོ་པུ་ར་གཙང་མ་བྱིན་ཕུལ་ཚར་ཡིན། ཨ་ནི་ཇ་བཟོས། བློ་བཟང་ལ་ཇ་སྤྲད། ང་རང་ཇ་ཅིག་བཏུང་། འདི་རྗེས་ལ་ང་དེ་ཉེས་ཆད་དེ་ཚོ་ཚང་མ་བྱེའུ་རྒྱག་ཡིན་པ། བྱེའུ་རྒྱག་གསང་སྤྱོད་ཁྲུས་ཁང་ཚོ་པུ་ར་བཀྲུས། གཙང་མ་ཚར་སོང་། ཨ་ནི་ངས་པ་དེ་ཉེས་ཆད་ཚང་མ་བྱེའུ་རྒྱག་ཚར་ཡིན། དེ་རིང་ངས་ཕོ་ཁོག་ཤུབས་དང་མཉེན་ཤུབས་ལྕགས་ཐག་པུ་ར་བྱེའུ་རྒྱག་ཡིན་པ། དེ་རིང་ངས་ཕོ་ཁོག་ཤུབས་འདི་བསྟན་ཡིན་པ། ཕོ་ཁོག་ཤུབས་ནི་མང་དྲགས་ནས་མི་འདོད། པུ་ར་གཅིག་ག་གཅིག་གཅིག་ག་གཅིག་རྒྱབ་ཏུ་པུ་ར་བརྫངས་ནས་མི་འདོད། ཨ་ནི་འོ་ཅི་རྙེད་མི་འདུག་དེ་རིང་ངས་པུ་ར་ལྟ་ཡིན་འདི་ར་དངོས་འདི་མཐོང་སོང་། འདི་མཐོང་སོང་ར། ཨ་ནི་ངས་ཀྱི་འདི་ཅི་བྱ་ཡིན་པ་འདི་བསྟན་བྱ་ཡིན། འདི་ཡུན་རིང་པོ་ཅིག་བསྟན་མེད་པ། དཔེ་ཡག་པོ་རེད་འདུག་སོ། ཀོ་ལི་ཊི་ཡོད་ཡག་པོ་རེད་དེ། ང་ཕོ་ཁོག་ཤུབས་མཉེན་ཤུབས་ལྕགས་ཐག་ཚང་མ་ཨ་ཀེ་ནས་ཉོ་གི་ཡོད། འདི་ཚང་མ་ཀོ་ལི་ཊི་ཡོད་ཡག་པོ་རེད་དེ། ད་འདི་ཚང་མ་གཙང་མ་བཟོས་ཚར་ཡིན། པུ་ར་ཕྱི་ཐག་བརྒྱབ་གཙང་མ་བཟོས་ཚང་མ་ཚར་ཚར། ཨ་ནི་ངས་ཀྱི་འདི་རྐུབ་བཀྱག་འདི་ཚུར་བཞག་ཡིན་པ། ངའི་རྐུབ་བཀྱག་འདི་དངོས་གནས་འདི་ལ་ཡོད་ར། ཨ་ནི་ངས་ཀྱི་འདི་ཕར་བཞག་ཨ་ནི་དཀར་པོ་དེ་དེ་ཚུར་བཞག་ཡིན་པ། ག་ཅི་ལབ་ན་འདི་ལ་དེ་ཐུང་ཐུང་འདྲ་པོ་དེ་བེ་ཌི་རུམ་ནང་ལ་འདི་བཞག་ར། དེ་ཐུང་ཐུང་འདྲ་པོ་མཐོང་གི་འདུག་ར། འོ་བྱས་ནས་འདི་དེ་བཞག་བཞག་ཡིན་པ། ག་ཅི་ལབ་ན་ད་འདི་ལ་མི་ཉལ་མཁན་ཡོད་མ་ར། ཁྱོད་ཚོ་ནམ་རྒྱུན་ཧ་གོ་བར་ཅི་རེད། མི་ཉལ་མཁན་ཡོད་མ་རེད། ཨ་ནི་གཙང་མ་ཡོད་ར། གཙང་མ་བྱས་པའི་རྒྱུམ་བཏང་ཇི་ལྟར་རྒྱབ་པར་གཙང་མ་བཟོས་ཏེ་ང་རང་གི་དུག་ལོག་དེ་འདྲ་བཞག་རེད། ཇེ་ཀེ་ཊི་དང་ང་རང་གི་ཧེར་བེན་དང་དེ་ཚོ་ཡ། ང་ནམ་སྐྲ་ལ་ཧེར་བེན་དགའ་ཡ་དགའ་བོ་ཡ། ཁྱོད་ཚོ་ཧ་གོ་ཡ། འདི་ངའི་ཧེར་བེན་དེ་འདྲ་མང་པོ་ཉོས་རེད་དེ། འདི་དང་དེ་ཚོ་ངས་ཉོས་ར། འདི་དེ་ཚོ་ཁ་ཚིག་ངས་ཨན་བོག་སིང་བྱས་བཟང་པོ་དེ་ཚོ་རེད། དེ་ཡ་འདི་ང་ཅ་ལག་དེ་ཚོ་བྱས། ཨ་ནི་བས་དེ་ལོན་ཌྲི་འདི་གཙང་མ་གཙང་རྐྱང་འདི་ཡོད་མ་རེད། ཨ་ནི་ལོན་ཌྲི་ཚང་མ་འདི་ད་ལྟ་སྐྱེལ་ག་འགྲོ་ཡིན་པ་ནང་གང་དེ་ལ། དེ་ཚོ་ཚང་མ་བཀྲུས་དང་ཌྲའི་བྱས་རེད། དེ་ཚོ་ཚང་མ་བཀྲུས་གཅིག་པོ་རེད། ཨ་ནི་བ་དུམ་དེ་ཚོ་ཚང་མ་བཀྲུས། བ་དུམ་ཚང་མ་བཀྲུས། དེའི་ཉེས་ཆད་ཚང་མ་དེ་དེ་ཚོ་ཚང་མ་དེའི་བར་བྱེའུ་རྒྱབ་ཚང་མ་བྱས་ཚར་ཡིན་པ། ཨ་ནི་ཐབ་ཚང་དེ་ཚོ་གཙང་མ་རེད། ཝེ་ཀྱུམ་བཏང་ཚར། ནང་གང་ཚང་ཝེ་ཀྱུམ་བཏང་པར་གཙང་མ་བཟོས་ཚར་ཡིན་ར། གཙང་མ་བཟོས་ཚར་ཡིན་ཚང་མ། ཨ་ནི་མཆོད་པ་དེ་ཚོ་པུ་ར་བྱས་ཚར་ཡིན་ར། ཨ་ནི་བློ་བཟང་གིས་ཕྱི་ལོགས་ལ་དེ་རིང་མེ་ཏོག་དེ་ཚོ་ཚང་མ་ལ། མེ་ཏོག་དེ་ཚོ་ཚང་མ་ལ་ཆུ་བླུགས། ཁ་སང་ནས་ཁ་སང་ཁོ་ཉི་མ་གཅིག་གཉིས་ཁོ་ན་ཆར་པ་ཁ་སང་དེ་ཆར་པ་རྒྱག་ར། ན་ཁོ་ན་དེ་དུ་ཆུ་བླུགས་ཡ་རག་མ་རེད། ད་དེ་རིང་ཚང་མ་ཞོགས་ཀས་ཆུ་མེ་ཏོག་ང་ཚོ་ཆུ་བླུགས་ཡ་རག་མི་འདུག་ར། ག་ཅི་ལབ་ན་ང་ནི་ལས་ཀ་འགྲོ་གོ་ར། ལས་ཀ་འགྲོ་ཨ་ནང་ལ་ཕྱི་པོ་སླེབས་གོ་ར། ཨ་ནི་འོ་དེ་བྱས་ནས་འདི་བྱས་རག་གི་མི་འདུག་ཆུ་བླུགས་ཡ་དེ་རག་གི་མི་འདུག་ཁོ་ད་ནི་ཞོགས་ཀས་པར་ཆུ་བླུགས་སོང་། མེ་ཏོག་དེ་ཚོ་ཚང་མ་དེ། མེ་ཏོག་ཚང་མ་ཆུ་བླུགས་སོང་། མེ་ཏོག་དེ་བྱས་ཨ་ནི་དེ་ལ་མེ་ཏོག་ཁ་སང་བཞག་རྒྱུ་དེ་ཚོ་ཁོ་གི་ཚུར་མུབ་བྱས་ནས་ཕ་གི་བཞག་ཤག་ཁ་སང་དེ་ལ་དེ་ན་མི་དེ་བྱིའུ་དེ་ཚོ་ཁ་ལག་སྤྲད་གོ་ར། ཁོང་ཚོ་ཚང་མ་མི་དེ་མེ་ཏོག་སྒང་ལ་འཛེགས་ཡ་འདྲ་བྱེད་ར། དཔེ་ཚོར་ཤག་ཨ་ནི་འོ་འདི་བྱས་ནས་མེ་ཏོག་དེ་དེ་སྟོང་པ་བཞག་བྱས་ན་ཁོང་ཚོ་ཁ་ལག་ཟ་ས་ག་ནས་ང་རང་པ་ནི་བྱིའུ་ལ་ཁ་ལག་བླུག་ག་འགྲོ་དུས་ཙམ་ལས་སླ་པོ་འདུག་ཨ་ནི་དེ་མེ་ཏོག་ཚོ་ཚང་མ་ད་ལྟ་ཨབ་ཌེ་ཊི་ཨེ་འདྲ་རེ་རེ་བཞག་ཨ་ནི་དྷ་ནི་ཡ་དེ་ཚོ་ནི་དཔེ་ཆེན་པོ་ཆགས་བཞག་དེ། དྷ་ནི་ཡ་ཟ་རན་བཞག་ཆེན་པོ་ཆགས་ས་བཞག་ཨ་ནི་ཊ་མ་ཊར་དེ་ཚོ་ད་དཔེ་ཆེན་པོ་ཆགས་ཡོང་འདུག་དེ་ཁ་སང་ངས་བཏབ་སོང་། ཁ་སང་ངས་ས་བྱིའུ་རྒྱབ་ནས་བཏབ་སོང་། འོ་དེ་རེད། ཊ་མ་ཊར་གཅིག་གཉིས་གསུམ་བཞི་ཡོད་ར། ཨ་ནི་འདི་སི་པན་རེད། ཁ་ད་སི་པན་འདི་ངས་ཁ་སང་བཏབ་པས་དེ་མང་པོ་བཏབ་ཡིན་ར། སི་པན་ཡག་པོ་སྐྱེས་མི་འདུག་སྤང་ཆེ་དེ་ཆེན་པོ་དེ་ཆགས་ཤག་དེ། ཨ་ནི་འདི་ཚོ་མི་དེ་མེ་ཏོག་དེ་ད་དཔེ་ཡག་པོ་སྐྱེ་གི་འདུག་དེ་དེ་ཡག་པོ་སྐྱེ་མི་འདུག་གུ་ལབ་ཡག་པོ་སྐྱེ་གི་འདུག་ཕ་གི་ལ་གུ་ལབ་ཅིག་ཡོད་རེད། ཨ་ནི་ང་ཚོ་ཁ་སང་འདི་ཁ་ས་ཌ་ལི་ཡ་བཏབ་རྒྱུ་དེ་ད་འབྲས་བུ་ཐོན་ཡོང་འདུག་དེ་དོ། དེ་འབྲས་བུ་སྐྱེ་ཡོང་འདུག་དེ་འབྲས་བུ་སྐྱེ་ཡོང་འདུག་ཨ་ནི་ད་དེ་ཚོ་བས་ནི་སྐྱེ་རན་འགྲོ་འདུག་དཔེ་ཆེན་པོ་ཆགས་ཤག་དོ། དེ་ད་འབྲས་བུ་སྐྱེ་ཡོང་འདུག་ད་དེ་ཚོན་ཁྲ་ག་རེ་ན་གང་བཞག་མ་སོང་། ཨ་ནི་འདི་མེ་ཏོག་འདི་བ་ནི་ཁ་སང་ཚང་མ་ཤི་སོང་ཨ་ཡ། ན་ཁོ་ཡང་ཡང་གསར་པ་སྐྱེ་ཡོང་འདུག་དེ། དེ་མེ་ཏོག་ཚང་མ་གསར་པ། འདི་ཚོ་ཚང་མ་གསར་པ་སྐྱེ་ཡོང་འདུག་འདི་ཚོ་འདྲ་པོ་རེད། ཤི་སྐྱེ་ཤི་སྐྱེ་ཞིག་ཚང་མ་ད་ཊ་མ་ཊར་ཡག་པོ་སྐྱེ་ཤག་དེ་ཌ་ལི་ཡ་ཡག་པོ་སྐྱེ་ཡོང་འདུག་འོ་འདི་འདྲ་འདྲ་པོ་རེད། མེ་ཏོག་ག་ཨབ་ཌེ་ཊི་ཚང་མ། ད་ལྟ་རང་བློ་བཟང་གིས་ཚང་མ་ཆུ་བླུགས་སོང་དེ། ང་ཡི་དངོས་གནས་བྱས་ན་དེ་ས་ཆ་མི་འདུག་མ་འདུག་དེ་འདི་ང་ཚོ་དེ་ཊི་ཝི་ཆགས་རྒྱུ་དེ་ར། དེ་ཕ་བྱེད་ཕ་གཡུལ་ཡིན་ར། ཕར་གཡུག་བྱས་ནས་འདི་ལ་ང་ཇེཊ་ཨ་རྒྱས་ལ་འགྲོ་ན་ཊེ་བལ་གཅིག་དང་རྐུབ་བཀྱག་གཉིས་བཞག་ཡིན་པ། ད་ལྟ་འདི་ལ་ཀྲག་ཤོག་བཀབ་པའི་དེ་ཊེན་སི་པེ་རེན་ཊི་བཞག་ཡོད་ར། དེ་ཁ་ཅིག་ཊེན་སི་པེ་རེན་ཊི་མ་བཞག་ན་ང་ཚོ་དེ་མེ་ཏོག་བཞག་ཡོད་ར། ཕ་གི་ནག་ཁུང་འདྲ་བོ་བཞག་ན་མི་དེ་མེ་ཏོག་ཡག་པོ་སྐྱེ་གི་མི་འདུག་ཨ། ཁྱོད་ཚོ་སྔོན་མ་ངའི་བི་ཌིའོ་ནང་ལབ་ཡོད་བསམ་ཧ་གོ་རེད། འདི་ཁ་ཅིག་བློ་བཟང་གིས་མངགས་རེད་ར། དེ་ཡག་པོ་མི་འདུག་ད་ད། ཐུང་ཐུང་རེད་ཤག་སྔོན་མ་སྔོན་མ་གཅིག་མངགས་རྒྱུ་དེ་དཔེ་ཡག་པོ་འདུག་དངོས་གནས་བྱས་ན་དེ་ལ་དངོས་གནས་བྱས་ན་ང་ཚོ་གཅིག་མངགས་ཡ་དེ་མངགས་ཡ་རེད། ཊེན་སི་པེ་རེན་ཊི་གཅིག་དེ་པུ་ར་ཀ་བར་བྱས་ཡིན་པ། ཁ་ཅིག་ན་ཆར་པ་རྒྱག་དུས་ཙམ་པ་ལ་ཆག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 ་ལ་པུ་ར་སླེབས་ཀྱི་འདུག་ཆར་པ་དེ་ཚོ། མེ་ཏོག་ནང་ལ་ས་ཡོད་ཚང་མ་ཡར་བཏོན་བཞག་འདུག་འོ་དེ་བྱས་ད་དེ་ལ་ད་དེ་ནི་དེ་བར་ག་རེ་ཅིག་ཅིག་ཉོས། འདི་ཊི་ཝི་དེ་ཕར་གཡུག་རོགས། འདི་ལ་ང་ཊེ་བལ་ཅིག་དང་རྐུབ་བཀྱག་ཅིག་བཞག་ཡིན་པ། མཚམས་མཚམས་ཕྱི་ལོགས་བསྡད་ས། ད་དེ་རིང་ཉི་མ་ཡོད་ཡོད་ཚ་བོ་རེད་ཤག Oh my gosh ཉི་མ་དེ་ཤ་ལ་ཟུག་གི་དེ་རེད་ཤག་ཨེ་འདྲ་ཞོགས་ཀས་སྔ་པོ་ཡིན་ན་པ་ནི། འོ་དེ་འདྲ་བ་རེད། ད་ཨབ་ཌེ་ཊི་ཞོགས་ཀས་ང་ཨབ་ཌེ་ཊི། ཨ་ནི་དེ་རིང་ང་ག་རེ་བྱས་ལབ་ན། ལོན་ཌི་དེ་སྐྱེལ། ཨ་ནི་ང་དེ་ག་ས་སེན་མོ་བཟོ་ག་འགྲོ་གི་ཡོད། སེན་མོ་བཟོ་ག་འགྲོ་གི་ཡོད། ཨ་ནི་ཨིན་ཌོར་ག་ཅེ་པི་ལན་དེ་ཚོ་ཨེ་འདྲ་རོབ་རེད། ཚང་མ་ཡག་པོ་སྐྱེས་ཤག་ཚང་མ་ཡག་པོ་གསར་མ་གསར་པ་སྐྱེས་འོང་འདུག་འདུག་ཚང་མ་འདུག་དེ་ཚོ་ཚང་མ་ཕི་རེ་ཤི་རེད་ཤག་འདུག་ཚང་མ་གསར་པ་འདི་དེ་ཡུན་རིང་པོ་དཔེ་དང་ལོ་དང་ལོ་འགྲོ་གི་རེད། ད་འདི་ཨེ་འདྲ་ཡག་པོ་སྐྱེ་གི་འདུག་དེ། ད་འདི་ཁ་སང་ངེད་ཀྱི་ཊེ་ཌར་ཇོ་ནས་ཉོས་རྒྱུ་དེ་རེད། ས་བྱེའུ་རྒྱབ་བྱེད་པ་ངེད་ཀྱི། ད་འདི་ཆུ་ཅིག་བླུགས་ནས་བཞག་འོ་འདུག་དེ་ལ། སྐམ་པོ་སྐམ་པོ་རེད་ད། དེ་སྐམ་པོ་རེད་ཤག་དེ་ཆུ་དེ་བླུགས་འོ་འདུག་ཨ་ནི་འདི་མེ་ཏོག་དེ་རིང་པོ་དཔེ་སྐྱེས་ཤག་ར། ད་ཨིན་ཌོར་ག་ཚང་མ་དེ་འདྲ་རོ་ཞིག་རེད། ཨ་ནི་བློ་བཟང་ཁ་སང་ཉི་མ་གཉིས་གསུམ། ཁ་སང་ཉི་མ་གསུམ་རེད་ཞིག་ཁྱོད་ག་དུས་ན་རེད། ཊུ་སི་ཌེ་རེད། ཝེ་ནེ་སི་ཌེ་རེད། ཝེ་ནེ་སི་ཌེ་དགོང་དག་བློ་བཟང་ཁ་སང་ཝེ་ནེ་སི་ཌེ་དགོང་དག་ལ་ཆམ་པ་རྒྱག་རེད་གས། ཁོ་མེ་གློ་རྒྱབ་ཆམ་པ་རྒྱབ་བྱས་ནས་ཝེ་ནེ་སི་ཌེ་ཐར་སི་ཌེ་ཕ་རའི་ཌེ་ཉི་མ་གསུམ་རེད། ཉི་མ་གསུམ་བཞི་ཞིག་འགྲོ་རེད་ར། གང་ཞག་དེ་ད་ཆར་པ་ཁོ་ཨེ་འདྲ་འདུག་ཨ། ཚ་བ་འབར་ན་འདར་སིག་རྒྱག་མཁན་དེ་རེད་ཤག་གས། འདར་སིག་རྒྱབ་ཨེ་འདྲ་བྱས་ཆམ་པ་རྒྱབ་བྱས་ད་ད་ལྟ་ཨོ་ཙི་འདུག་ཨ། གློ་དེ་ཏོག་ཙམ་རྒྱག་གི་འདུག་ར། ཡིན་ན་ད་ལྟ་ཨོ་ཙི་རེད། ད་ཝེ་ནེ་སི་ཌེ་ཐར་སི་ཌེ་ཕ་རའི་ཌེ་ཉི་མ་གསུམ། ད་དེ་རིང་ཉི་མ་བཞི་པ་རེད། ཨ་ནི་ཁོ་ཏོག་ཙམ་བདེ་པོ་མི་འདུག་ཨ་ནི། ཨོ་འདྲ་པོ་རེད། ད་དེ་ལོན་ཌི་ནི་ད་ལྟ་དེ་ཚང་མ་དེ་བཞག་ཞོར་ད་ལྟ་ཏོག་ཙམ་ང་ཇེག་སན་ཧའིཊ་ལ་འགྲོ་གི་ཡོད། ཇེག་སན་ཧའིཊ་ལ་འགྲོ། ང་སེན་མོ་བཟོས། རྐང་པ་ལག་དངོས་གནས་བྱས་ན་ང་རྐང་པ་ལག་པ་ཚོ་མདང་དགོང་བཟོས་ཡིན་པ། ཨ་ནི་མདང་དགོང་རྐང་པ་ལག་པ་མདང་དགོང་བཟོས་ཡིན་ད་ར། མདང་དགོང་བཟོས་དེ་ཕྱི་པོ་ཆགས་སོང་ར། ཕྱི་པོ་ཆགས་སོང་། ཨ་ནི་ཁོ་ཚོ་གི་ཚོང་ཁང་དེ་ཆུ་ཚོད་7་པ་ལ་སྒོ་རྒྱག་གི་འདུག་ཨ་ནི་ང་འགྲོ་མེད་པ། ཨ་ནི་ངས་མོ་ལ་མེ་སེ་ཇི་བཏང་ཡིན། མེ་སེ་ཇི་བཏང་ནས་ང་དེ་རིང་ཡོང་གི་ཡིན་ལབ་ཡིན་པ། ས་ཊར་ཌེ་ལ་སེན་མོ་ཟླ་བ་གཅིག་ལྷག་ཙམ་འགྲོ་བར་དེ་སེན་མོ་ཐོང་། སེན་མོ་པུ་ར་མ་སྟོང་པ་སྟོང་པ་ཆགས་བསྡད་འདུག་ཨ་དེ་ད་ད་འདུག་ཨ་ནི་རྐང་པ་ག་ཅིག་དེ་པ་ནི་པུ་ར་བསུབ་ཚར་རེད་གས། ང་རང་བྱུགས་ཡིན་པ་ནང་ལ། ང་ནང་ལ་ནེལ་པོ་ལིཤ་དམར་པོ་ཞིག་འདུག་དེ་རྐང་པ་ང་ནམ་རྒྱུན་སེན་མོ་བྱུགས་བཞག་འོ་ར་ཡ། སེན་མོ་མེད་ན་མི་འདུག་རྐང་པ་དཔེ་བཙོག་མཐོང་འདུག་ཡ། ངོ་ཤེས་ང་རང་གི་ད་སྟོང་པ་མེད་ཟེར་འདྲ་བོ་ཅིག་བྱུགས་བཞག་ཡིན་པ་དམར་པོ་དེ། ད་དེ་རིང་ང་རྐང་པ་དང་ལག་པ་གཉིས་ཀ་བཟོ་དགོས་ཡོད། ང་ཁ་ཆེ་ལ་ན། ནམ་རྒྱུན་བློ་བཟང་གིས་འཁྱེར་འགྲོ་གོ་ར། ད་བློ་བཟང་ད་ནད་པ་ར། ཨ་ནི་ཁོ་འགྲོ་ཐུབ་མ་ར། ཨ་ནི་འོ་དེ་བྱས་ནས་ང་ལོན་ཌི་པུ་ར་ང་འཁྱེར་ཐུབ་ས་མ་རེད། འོ་བྱས་ཁོ་ཨུ་བར་བཏང་། ལོན་ཌི་དེ་ཌོབ་བྱས། ཨ་ནི་ང་ཅིག་ཨུ་བར་ད་ག་རང་ཨུ་བར་ཞོན་ནས་ང་ཇེག་སན་ཧའིཊ་ལ་འགྲོ། རྐང་པ་ལག་པ་དེ་ཚོ་བཟོས། ཨ་ནི་ང་ཚོ་ཨ་སུ་ཁོང་ཚོ་དེ་རིང་ཆུ་ཚོད་ག་ཚོད་ལ་མར་སླེབས་རེད་ཤག་སྐད་ཆ་དྲིས་ཡིན་པ། ཁོང་ཚོ་སླེབས་ན་ཕ་ཨ་སུ་ཆུང་བ་ནང་འགྲོ་གི་ཡོད་ཀྱི་རེད། ཨ་ནི་ང་ཕར་འགྲོ་ཡིན་པ། ཁ་ཆེ་ལ་ན་ཕ་གི་ལ་ཁ་སང་ཊེ་ཌར་ཇོ་ག་ཅིག་བེག་ལྔ་རོ། ཨ་སུ་གི་ཅིག་ཁ་ས་དེ་ཕ་ནི་ར་ཤག་ཀེ་ནེ་ཊི་ཀཊ་ལ་འདུག་ལ་ཟེར། ཀེ་ནེ་ཊི་ཀཊ་ལ་ད་ཁ་སང་ཉི་མ་ཀེ་ནེ་ཊི་ཀཊ་ཁོ་ཚོ་བསྡད་ས་ལ་མ་རེད་ཡ། ཆུ་ཚོད་1་འགྲོ་དགོས་ས། ཁ་རེ་ཝེསྟ་པོར་ཊི་ལ་ཅི་ལ་ས་འོ་འདི་ལ་འདུག་ལ་ས། ཨ་ནི་ཝེསྟ་པོར་ཊི་ལ། ཝེསྟ་པོར་ཊི་ལ་རག་སོང་ས། ཨ་ནི་ང་ལ་བརྒྱད། ང་རང་ལ་བརྒྱད་བྱས། ང་ཧྥ་རན་སི་ལ་བཏང་དགོས་ཡོད། ང་རང་སྤུན་ཀྱག་དང་། ང་རང་བུ་མོ་དང་། ཨ་ནི་བུ་མོ་གི་རོགས་པ་ཁོང་ཚོ་སྤུན་ཀྱག་དང་བཟོས་ར། ཁོང་ཚོ་ལ་བཏང་ཡིན། ཨ་ནི་ང་རང་སྦྱིན་བདག་གིས་གཉིས་སྤྲད་ཟེར་ར། ང་རང་ལ་སྦྱིན་བདག་གིས་གཉིས་སྤྲད་ཟེར་ར། ཨ་ནི་འོ་དེ་ང་རང་ང་ལ་དེ་མང་པོ་དགོས་མི་འདུག་རྐང་གཅིག་ཟེར་བ་ཡིན་ན་འགྲིག་ཟེར། ཡིན་ན་ང་བཞག་བཞག་ཡིན་པ། ཁ་ཅིག་ན་ལྕུག་མ་དེ་ད་ཐོན་བཟོས་ཚར་རེད། རྫོགས་ཚར་རེད་ལ། ད་ཡོད་མ་རེད་ལ། མདང་དགོང་ལ་ཟེར་ཤག་ར། ཡོད་མ་རེད་ལ། ད་སླེབས་ཀྱི་མ་རེད་ལ་ཟེར་ར། ཨ་ནི་ཆེ་དེ་ཨ་གསྟ་ལ་སླེབས་ཀྱི་རེད་ཟེར། ད་ཡང་ཁོང་ཚོ་འདྲི་འདུག་ཆུང་བ་དེ་གཅིག་བཏོན། ཡང་ལོ་གཅིག་ཡང་ཆེ་དེ་གཅིག་བཏོན། ཡང་ཆུང་བ་གཅིག་བཏོན། ཡང་ཆེ་བཏོན་གཅིག་འདུག་ཨ་ནི་ཁ་སང་ང་ཚོ་ཊེ་ཌར་ཇོ་ལ་འགྲོ་དུས་ཙམ་པ་ལ་སྐད་ཆ་དྲིས་པ། བེག་ཡོད་ལ། ད་ཡོད་མ་རེད་ལ་ཟེར། ད་རིང་ལ་ཟེར། ད་བེག་ཡོད་མ་རེད། ཚར་ཚར་རེད་ལ་ཟེར། ད་ཨ་གསྟ་ལ་བེག་ཆེ་དེ་སླེབས་ཀྱི་རེད་ཟེར། ཡིན་ན་ཁྱོད་ཚོ་བེག་ཆེ་དེ་སླེབས་ན་ཁྱོད་ཚོ་སྔ་སང་སང་སླེབས་དགོས་རེད་ལ་ཟེར། ཕྱི་ལོགས་ལན་འགྲིག་གི་འདུག་ཊེ་ཌར་ཇོ་གི་སྒོ་ཆུ་ཚོད་8་པ་ལ་ཕྱེ་གི་འདུག་ཨ་ནི་ལན་བྲིས་བསྡད་གི་འདུག་ཨ་ནི་ང་ཚོ་ནི་དེ་ལན་བྲིས་བསྡད་དུས་ཚོད་མི་འདུག་ལས་ཀ་འགྲོ་གི་འདུག་ད་རླུང་རྟ་རྒྱུན་དེ་རག་ན་རག་རེད་མ་གཏོགས། འོ་འདྲ་བ་རེད། ང་ཚོ་ལ་ནི་རག་མ་སོང་། མི་ལ་མངགས་ནས་རག་རྒྱུ་དེ་འདྲ་རེད། རག་མ་སོང་། ཨ་ནི་འོ་འདྲ་བོ་ཞིག་རེད། ད་ད་རིང་ག་ཞིག་ག་རེ་ལབ་ན་འོ་འདྲ་བོ་ཞིག་ད་ང་ད་ལྟ་ཏེས་བྱས་ནས་ཆུ་ཚོད་9་པ་9་དང་ཕྱེད་ཀ་དེ་བ་ལ་ལོན་ཌི་དེ་སྐྱེས། ཨ་ནི་ང་ཕ་དེ་ཊི་བེཊ་ནེལ་ས་ལོན་ལ་ཨ་བུ་ཟ་ལ་སེན་མོ་བཟོ་ག་འགྲོ་ཡིན་པ། དང་པོ་ཡོང་གི་ལ་ནམ་མོ་ན་ལ། ཨ་ནི་ད་རིང་རྐང་པ་ལག་པ་གཉིས་བཟོས། རྐང་པ་ལག་པ་གཉིས་དེ་བཟོས་ཚར་བ་དང་ཨ་ནི་ང་ཨ་ཟུར་ཁོང་ཚོ་ལ་ཕོན་བཏང་ཡིན་པ། འོ་འདྲ་བོ་རེད། ཨ་ནི་ཞོགས་ཀས་ཞོགས་ཀས་ནས་ཨེ་འདྲ་ཚ་བ་ཞིག་དང་གདོང་པ་པོ་ར་དམར་པོ་རུ་ཆགས་སོང་། ང་དེ་ནང་པར་གཙང་མ་བཟོས་བསྡད་པ་ཐང་ཡོད་ཆགས་སོང་། པོ་ར་དེ་ཉེས་ཆད་ཚང་མ་བྱེད་འོས་རྒྱབ་བའི་རྒྱུམ་དང་པོ་ར་ཆེ་ཚང་མ་གཙང་མ་གཙང་རྐྱང་ཆགས་སོང་། སིར་གཙང་ཆགས་སོང་། ད་ལོན་ཌི་དེ་ཌོབ་བྱེད། ཨ་ནི་ང་རང་གྲ་སྒྲིག་ཅིག་བྱེད། དང་པོ་ང་གྲ་སྒྲིག་བྱེད། ལོན་ཌི་དེ་ཌོབ་བྱེད། ལོན་ཌི་དེ་ཌོབ་བྱེད། ཨ་ནི་ཕར་འགྲོ་ཡིན། སེན་མོ་བཟོ་ག་འགྲོ་ཡིན་པ། ཧེ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ང་དེ་ད་ལྟ་རང་ནང་ལ་སླེབས་ནས་ཆུ་ཚོད་ཕྱེད་ཀ་ཙམ་ཞིག་འགྲོ་ཟེར་བ། ཨ་ནི། ཆུ་ཚོད་ཕྱེད་ཀ་ཙམ་ཞིག་འགྲོ་སོང་། ནང་སླེབས་ཚར་ཡིན། དུག་ལོག་བྱེད་རྒྱབ་འདི་བྱེད་ར། ཨ་ནི། ད་ལྟ་ངེད་ཀྱི་ཨ་ནི་ཊེ་ཌར་ཇོ་ག་ཅེ་གལ་སྲིད་ཁྱོད་ཚོ་ཊེ་ཌར་ཇོ་ག་ཅེ་བེག་ཉོ་ཡ་ཡིན་ན་ང་ལ་ད་ལྟ་དྲུག་ལྷག་ཡོད་ར། གཅིག་གཉིས་གསུམ་བཞི་ལྔ་བྱས་དྲུག་ཡོད་རེད་དེ་ལ། ཨ་ནི་དེ་ལ་ཡོད་རེད། ཨ་ནི་དེ་ལ་ཡོད་ར། ཊེ་ཌར་ཇོ་གི་བེག་ད་དེ་ཚོ་མི་ཉོས་ཚར་རེད། དེ་བཞི་བཞི་བརྒྱད་དགུ་10་ཡོད་ར། འདི་མི་ཉོས་ཚར་རེད། ང་ཚོ་རོགས་པ་ཉོས་ཚར་རེད་ར། འདི་ང་ཚོ་ངོ་ཤེས་པ་ཅིག་གིས་བཙོང་ཡས་བཞག་སོང་ར། ཨ་ནི་ཕ་གི་ཉོས་ཚར་རེད། ངོ་ཤེས་པ་བཙོང་ཡས་བཞག་ཊེ་ཌར་བེག་གཅིག་ལ་སྒོར་མོ་5་5་ཡིན་ལབ་སོང་། བེག་གཅིག་ལ་སྒོར་མོ་5་ཡིན་ལབ་ཟེར། ག་ཅི་ན་ཁོང་ཚོ་ད་ས་ཐག་རིང་མོར་ཉོ་ག་འགྲོ་གི་ཡོད་ར། ཆུ་ཚོད་1་དང་ཕྱེད་ཀ་ཌ་རའིབ་བྱས་ནས་འགྲོ་ནས་ཉོ་ནས་ཁྱེར་སླེབས་རེད་ར། འོ་དེ་བྱས་ནས་ད་ཁེ་བཟང་ཏོག་ཙམ་མ་ཟ་ན་བཙོང་མ་ར། ཨ་ནི་འོ་དེ་བྱས་ནས་བེག་དེ་ཁ་ས་ཁོང་ཚོ་གི་དེ་ང་ལ་ད་ལྟ་ཡོད་དེ་བཞི་ཡོད། གཅིག་གཉིས་གསུམ་བཞི་ལྔ། བེག་དྲུག་དྲུག་ལྷག་ཡོད་ར་ང་ལ་ཊེ་ཌར་ཇོ་ག་ཅེ་བེག་གལ་སྲིད་ཁྱོད་ཚོ་ཊེ་ཌར་ཇོ་ག་ཅེ་བེག་དེ་ཉོ་ཡ་ཡིན་ན་ཨ་ནི་ང་ལ་ཀོན་ཊེག་བྱེད། བེག་དྲུག་ལྷག་ཡོད། བེག་གཅིག་ལ་སྒོར་མོ་5་ཅིག་བཙོང་གི་ཡོད་རེད། བེག་བཞི་ཉོ་ཡ་ན་སྒོར་མོ་20་བྱས། བེག་གཅིག་ཉོ་ན་སྒོར་མོ་5་རེད་ར། ང་ད་ལྟ་དྲུག་ལྷག་ཡོད་ར། གལ་སྲིད་ཁྱོད་ཚོ་སུ་དགོས་མཁན་དེ་འདྲ་ཡོད་ན་ཨ་ནི་ང་ལ་ཡུ་ཊུབ་ང་ལ་ག་ཅེ་ཡུ་ཊུབ་ནང་ལ་ང་ལ་མེ་སེ་ཇི་བཏང་ཤོག་གོ་ལ་ནི་ར། ང་ལ་དྲུག་མ་གཏོགས་མེད། ད་དྲུག་ལྷག་ཡོད་ར། འོ་དེ་དྲུག་དེ་ཁྱོད་ཚོ་གལ་སྲིད་དགོས་མཁན་ཡོད་ན་ཨ་ནི་ང་ལ་ཀོན་ཊེག་བྱེད་ཤོག་ཨ་ནི་གཅིག་ལ་སྒོར་མོ་5་5་རེད། འོ་འདི་ལ་ཡིན་ར། ཨ་ནི་ད་ལྟ་དེ་ཚོ་ཚང་མ་དེ་ཁོང་ཚོ་དེ་ཐག་རིང་པོ་ནས་ཉོས་ནས་ཁྱེར་སླེབས་རེད། འདི་གཅིག་གསུམ་བཞི་ལྔ་དྲུག་བདུན་བརྒྱད། བརྒྱད། ཨ་ནི་འདི་ཉོས་ཚར་རེད། འདི་མི་གི་ལྔ་རེད་ར། 10་ཐམ་པ་ཉོས་ཚར་རེད། ཨ་ནི་འདི་ང་རང་ག་ཅི་རེད། ཨ་ནི་འདི་བེག་འདི་ད་ལྟ་ཐོད་པ་ལྷག་ཤག་ར། འོ་འདི་གལ་སྲིད་ཁྱོད་རང་ཚོ་དགོས་ན་ཀ་ལར་འདི་ངེད་ཀྱི་མིག་སི་བྱས་ནས་སྤྲད་དགོས་ར། ཀ་ལར་ངེད་ཀྱི་མིག་སི་བྱས་ནས་སྤྲད་དགོས། ད་དེ་ལ། ར་གཅིག་གཉིས། དེ་དོ་གཉིས། གཉིས་གསུམ། གཅིག་གཉིས་གསུམ། ད་གི་རིན་དང་བུ་ལུ་རོ་ག་རེ་དགོས་ནས་འདུག་དེ། ད་ང་ལ་ཀ་ལར་བཞི་བཞི་དེ་མི་འདུག་ར། གཅིག་གཉིས་གསུམ་བཞི་བྱས་ར། ཨ་ནི་གཅིག་གཉིས་གསུམ། ཁ་ཅིག་བྷ་རའུན་དེ་ཏོག་ཙམ་མང་ང་འདུག་ཧ་ལ་ཐིག་དེ་བུ་ལུ་དོ། དེ་དེ་བཞག་གཅིག་གཉིས་གསུམ་བཞི། དེ་ང་ག་ཅི་རེད། ཨ་ནི་གཞན་པ་ང་ལ་ཀ་ལར་པིང་དང་བྷ་རའུན་འདྲ་བོ་ལྷག་ཤག་ར། ཀ་ལར་དེ་གཉིས་འབྱུང་པོ་དེ་ལྷག་ཤག་དེ། དེ་དོ། འདི་ངའི་ག་ཅི་རེད། གཅིག་གཉིས་གསུམ། གསུམ་བཞི། བཞི། འདི་བརྒྱད་དེ་ངའི་ག་ཅི་རེད། ཨ་ནི་དོན་གྲུབ་ཚོ་ད་གཅིག་གཉིས་གསུམ་བཞི་ལྔ། Color pink, brown and green. Green གཉིས་བྱས། པིང་གཅིག་བྱས་ར། ཨ་ནི་བྷ་རའུན་གཉིས་འདུག་ར། དེ་ང་ལ་ད་གང་ཅི་ཊོ་ཊལ་བེག་གསུམ་བཞི། བདུན་བརྒྱད། འདི་བརྒྱད་འདི་ངའི་ལ་རེད། ཨ་ནི་བེག་ལྔ་ང་ལ་ཨེག་སི་ཊ་ཡོད་ར། གལ་སྲིད་ལྔ་དེ་ཨེག་སི་ཊ་དེ་གལ་སྲིད་ཁྱོད་རང་ཚོ་དགོས་ཡོད་ན། ཨ་ནི་ང་ལ་ཀོན་ཊེག་བྱེད། ཨ་ནི་གཅིག་ལ་སྒོར་མོ་ལྔ་ལྔ་རེད། དོ། འདི་ནི་བེག་གལ་སྲིད་དགོས་ཡོད་ན་ང་ལ་ལབ་ཤོག་སྒོར་མོ་ལྔ་ལྔ་བཙོང་བ་རེད། འདི་ངའི་ག་ཅིག་རེད། འདི་མི་ཉོས་ཚར་རེད། ཉོས་ཚར་རེད་ར། ཨ་ནི་འདི་གཅིག་ཀ་ལར་འདི་བྷ་རའུན་གསུམ་དང་བྷ་རའུན་གསུམ་དང་གྷི་རིན་གཉིས་ལྷག་ཡོད་ར། དེ་དོ། གྷི་རིན་གཉིས། བྷ་རའུན་གསུམ། གལ་སྲིད་ཁྱོད་རང་ཚོ་དགོས་ངེས་ཡིན་ན་ང་ལ་ཀོན་ཊེག་བྱེད་ཤོག་དེ་ར། ཊེ་ཌར་ཇོ་བེག་ང་འདི་མ་གཏོགས་བཙོང་ཡ་མེད་ད། ང་ལ་གཅིག་གཉིས། གཅིག་གཉིས་གསུམ་བཞི་ལྔ། ལྔ་ཡོད་རེད་ར། ཨ་ནི་ད་ལྟ་ངེད་ཀྱི་རོགས་པ་བུ་མོའི་ལས་ཀ་བྱེད་ས་གཅིག་པ་ཅོར་མོ་གི་ཨ་ཅག་དེ་གིས་ང་ལ་བརྒྱད་ཉོས་ཡོད་ར། འོ་དེ་བརྒྱད་དེ་ནང་ནས་ཨ་ནི་ཡ་གལ་སྲིད་ཁྱོད་རང་ཚོ་དགོས་ཡ་མེད་ན་ང་ལ་ད་ལྟ་བཞི་ཡོད་ར། ཨ་ནི་བཞི་དེ་ད་ལྟ་དེ་རེད། ང་ཚོ་དེ་ཡ་མ་ད་ཕྲུ་གུ་དང་སྤུན་ཀྱག་དང་ཚོ་བཏང་ཡ་རེད། ཨ་ནི་ཨེག་སི་ཊ་ལྔ་ཡོད་ར། འོ་དེ་བཙོང་ཡ་བྱས། ཨ་ནི་གཞན་པ་ང་ལ་ད་ངེད་ཀྱི་གྲོགས་མོ་གི་ཨ་ཅག་ཅིག་རོགས་མོ་གི་རྐང་བརྒྱད་ཉོས་ཡོད་ལ་སང་། ང་ཁ་སང་སྔོན་མ་ནས་མངགས་བཞག་ར། བརྒྱད་ཉོས་ཡོད་ས། ད་འོ་དེ་བརྒྱད་དེ་ནང་ནས་གལ་སྲིད་ངེད་ཀྱི་ང་རང་བཏང་ཡ་དེ་ཚོ་བཏང་ལྷག་ཡ་ག་ཚོད་ལྷག་འདུག་ད་ང་རང་གཅིག་གཉིས་ཉར་གྱིན་ར། ཨ་ནི་གལ་སྲིད་ཁྱོད་རང་ཚོ་ལ་འདི་བྱས་ན་གལ་སྲིད་དགོས་ཡོད་ན་ང་ལ་ཡུ་ཊུབ་ནང་ལ་ཀོན་ཊེག་བྱེད་རོགས་བྱེད་ཟེར། འོ་འདི་ལ་ཡིན། ཨ་ནི་དེ་འདྲ་རེད། དེ་རིང་ཉི་མ་ཉིན་ང་དེ། ཉི་མ་ཉིན་ང་སྤུན་ཀྱག་དེ་ཚོ་རྩ་ལ་འགྲོ། ཁོ་རྩ་འགྲོ་ནས་ལྷག་སོང་ར། ཁ་ལག་འགྲོ་ཕར་འགྲོ། དེ་རིང་ང་ག་ཅི་ཡིན་ལབ་ན། འདི་ས་ཁོར་སྟེ་འདི་ད། ཨ་ནི་དེ་རིང་ག་ཅི་ཡིན་ལབ་ན། ག་ས་དེ་འདི་ཞིག་ཡིན་པ། ཇོ་གེ་ང་ནང་དོན་ནི་ཙམ་པ་ལ་ལོན་ཌྲི་ཅིག་སྐྱེས་ར། ལོན་ཌྲི་སྐྱེས། དེ་ནས་ནི་ང་སེན་མོ་བཟོ་ག་འགྲོ་ཡིན་པ། དེ་རིང་ང་སེན་མོ་འདི་བཟོས་ཡིན། ག་ལ་རྐང་པ་དང་ལག་པ་གཉིས་ཀ་འདི་བཟོས་ཡིན་པ། ཨ་ནི་རྐང་པ་བ་ནི་འདི། རྐང་པ་བ་ནི་འདི་བྱུགས་ཡིན། ལག་པ་བ་ནི་འདི་བྱུགས་ཡིན་ར། ཨ་ནི་སེན་མོ་ཚང་མ་བཟོས། ཚང་མ་བྱས་ཚར་བ་དང་ཨ་ནི་ཨ་སོ་ནང་ལ་འགྲོ་ཡིན་པ། ཨ་སོ་ནང་ལ་འགྲོ། བེག་དེ་ཚོ་ལེན་ག་འགྲོ། དེ་ནས་ནི་ཁ་ས་ཨ་ནི་ཕ་གི་དེ་ང་ཚོ་ཏཱ་སི་རོ་བ་ཙེ་ཁ་ལག་ཟ་བྱས་ནས་བསྡད་ཡིན་ར། ཨ་ནི་ཨོ་འདྲ་བ་རེད། ཨ་ནི་ད་འདི་ན་ཚུར་ནང་ལོག་ཚར་ཟིན། སྤུན་ཀྱག་དེ་ཚོ་ནང་ལ་སྐྱེལ་སོང་། ཨ་ནི་དེ་འདྲ་བ་རེད། ཨ་ནི་ཚང་མ་ལ་ད་དེ་རིང་ག་ཅི་བི་ཌི་ཡོ་དེ་ད་ད་ག་རང་མཚམས་བཞག་ཞིག་གི་ཁ་སྟོབས་ཁེལ་མི་འདུག་ར། ཨ་ནི་སང་ཉིན་ག་རེ་བྱེད་ཀྱི་འདུག་སང་ཉིན་ག་རེ་བྱེད་ཀྱི་འདུག་དེ་ངས་ཡང་འདི་བྱེད་དགོས་ར། ག་རེ་བྱེད་ཀྱི་འདུག་ཨོ་ཁེ། ཨ་ནི་ཚང་མ་ལོ་ལ་དེ་ཉིན་མོ་འདི་སྤྲོ་ཡོང་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་བཱའི་བཱའི། ཨ་ནི་གུཌ་ནའིཊ། རྗེས་མ་བརྙན་ཐུང་ནང་མཇལ་ཡོང་།